རྩ་བའི་ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་རྣམ་ཐར་ང་ཚོ་ད་ཅིག་སྐར་མ་ཁ་ཤས་ཅིག་གི་ནང་ལ་ཞུས་ཚར་ཡག་ཅིག་དང་དེ་ཡོད་མ་རེད་དེ། ཡིན་ན་ཡང་ད་ངས་དེ་རིང་འདི་གཙོ་བོ་ང་ཚོ་ཅིག་ཆོས་ཕྱོགས་ཀྱི་བྱ་བ་དང་འབྲེལ་ནས་ཨ་ནི་ཉི་མ་གཅིག་གི་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་ང་ཚོ་མཛད་པ་ཞུས་ནས་མི་འདུག་ཨ་ནི་ཁོང་གི་ཨ་ནི་ཉམས་ལེན་ཨ་ནི་ག་འདྲས་བྱེད་ཀྱི་ཡོད་པ། ཨོ་དེ་ནང་བཞིན་ཅིག་ང་རང་ཚོ་རྗེས་འཇུག་གི་ཨ་ནི་གདུལ་བྱ་དེ་གི་ད་ཉམས་ལེན་འདྲ་བོ་ཞིག་གནང་ན་ག་འདྲས་གནང་དགོས་ཀྱི་ཡོད་པ། ཨ་ནི་དེའི་སྐོར་དེ་ད་མདོར་བསྡུས་ཤིག་ཞུས་ན་བསམ་སོང་། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་ཨ་ནི་གསུང་ཆོས་ནང་དུ་ང་རང་ཚོ་ལ་བཀའ་སློབ་ཀྱི་ཚུལ་དུ་ཞུས་པ་ཡིན་ན་རེད། ཨ་ནི་ཁོང་རང་གི་ཨ་ནི་མཛད་པ་མར་མི་མང་ལ་ངོ་སྤྲོད་ཞུས་པ་ཡིན་ན་རེད། དེའི་སྐབས་ལ་གཙོ་བོ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཨ་ནི་ཁོང་ཞོགས་ཀས་སྔ་པོ་ཨ་ནི་ཅིག་ད་མནལ་ནས་ཡར་སངས་མ་ཐག་ཏུ་ཨ་ནི་བྱང་ཆུབ་ཀྱི་སེམས་ཨ་ནི་སྒོམ་གནང་ཡ་དང་། ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་ཨ་ནི་ག་ཚོད་ཐུབ་ཐུབ་ད་དགོངས་པ་བཞེས་ཀྱི་ཡོད་ཟེར་ནས་འདི་གསུང་གི་འདུག་ཨ། ད་ང་ཚོ་དང་བར་དུ་ལ་ཨ་ནི་ག་ཚོད་ཐུབ་ཐུབ་དགོངས་པ་བཞེས་ཀྱི་ཡོད་ཟེར་ཡ་དང་དེ་རེད་དེ། རྩ་བའི་ཆ་ནས་བྱས་པ་ཡིན་ན་ཁོང་ད་བྱང་ཆུབ་ཀྱི་སེམས་དང་ཨ་ནི་གཅིག་གི་སྟོང་ཉིད་ཀྱི་ལྟ་བ་ལ་གཅིག་ཉམས་ལེན་མཐར་སོན་པའི་གི་ད་ང་ཚོ་སངས་རྒྱས་རང་ལ་ཨ་ནི་ངོས་འཛིན་ཞུ་དགོས་པ་རེད། ཡིན་ན་ཡང་ད་ཁོང་གིས་མར་ང་ཚོ་ལ་ལམ་སྟོན་གནང་ཡ་དེ་ལ་ཨ་ནི་ག་རེ་གསུང་གི་ཡོད་ཟེར་ལབ་པ་ཡིན་ན། ང་ཚོ་མི་ཟེར་ཡ་དེ་ཨ་ནི་གཅིག་སྒོམ་པ་ཡིན་ན། ང་ཚོ་ཨ་ནི་གཅིག་དུས་རྒྱུན་གཅིག་ལག་ལེན་ལ་གཅིག་འཁྱེར་བ་ཡིན་ན་ཏན་ཏན་འགྱུར་བ་འགྲོ་ཡ་འདུག་གཙོ་བོ་འདི་གསུང་གི་ཡོད་རེད། རེད་བ། ཨ་ནི་ཐུན་མོང་མ་ཡིན་པའི་ངོར་སྤྱན་རས་གཟིགས་ད་ཅིག་ཐོག་མ་མེད་པ་ནས་སངས་རྒྱས་པ་དེ་འདྲ་ཡིན་པ་ཡིན་ན་ཡང་ཁོང་མི་ཡི་ཚུལ་བཟུང་ནས་ང་ཚོ་མི་དང་གཅིག་པ་བྱས་ནས། ཁོང་གིས་ད་དུང་འདི་གསུང་གི་འདུག་སྔ་མ་ང་སློབ་སྦྱོང་བྱེད་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་གླིང་རིན་པོ་ཆེ་གིས་ཨ་ནི་ཁྲི་ལ་བསྟར་ཆགས་ཅིག་ཉར་ནས་བཞུགས་ཀྱི་རེད་ཟེར་གསུང་ཡ་དེ། ངས་སློབ་སྦྱོང་བྱེད་དུས་ཙམ་པ་ཨ་ནི་ཅིག་ད་ངས་ད་མ་ཟིན་ཚོད་ཅིག་བྱས་ནས་ཨ་འདུག་སེ་བྱས་ནས་སློབ་སྦྱོང་བྱས་པ་ཡིན་གསུང་ཡ་དེ་ང་ཚོ་མི་དང་གཅིག་པ་བྱས་ནས་གནང་བ་ཡིན་འདི་གསུང་གི་ཡོད་རེད། དེ་འདྲ་ཡིན་སོང་ད་དེའི་རྒྱབ་ལྗོངས་ན་ང་ཚོ་ག་རེ་ཧ་གོ་དགོས་ཟེར་ལབ་པ་ཡིན་ན། ང་ཚོ་མི་ལ་ཨ་ནི་ཅིག་དངོས་གནས་ཏན་ཏན་ཅིག་སེམས་ཤུགས་སྐྱེད་ནས་ཀྱི་བྱས་པ་ཡིན་ན་ཏན་ཏན་འགྱུར་བ་འགྲོ་བ་ཅིག་ཡོད་པ་དེ་ང་ཚོས་ཅིག་ཤེས་དགོས་ཀྱི་རེད། དེ་འདྲ་ཡིན་སོང་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ཞོགས་ཀས་མནལ་ནས་ཡར་སངས་མ་ཐག་ཏུ་ཨ་ནི་བྱང་ཆུབ་ཀྱི་སེམས་དང་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ལ་ཨ་ནི་དགོངས་པ་བཞེས་ཀྱི་ཡོད་ཟེར་གསུངས་པ་ནང་བཞིན་ན་ང་ཚོས་གསུང་ཆོས་མང་པོ་ཞུས་པ་རེད། གསུང་ཆོས་ཞུས་པའི་སྐབས་ལ་ཡང་ང་ཚོ་གིས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡོད་རེད། དེ་འདྲ་ཡིན་སོང་ཙང་ང་ཚོ་ཡང་ད་ཞོགས་ཀས་ཡར་བཞེངས་མ་ཐག་ཏུ་གཙོ་བོ་དགོངས་པ་འདྲ་བོ་ག་རེ་བཞེས་དགོས་ཀྱི་ཡོད་ཟེར་ལབ་པ་ཡིན་ན། ཡ་ད་ང་རང་ཁ་སང་གི་ཉི་མ་དེ་ལ་ཅིག་ཨ་ནི་མ་ཤི་བ་བྱས་ནས་ད་དེ་རིང་ལྷག་ཡོད་རེད། བྱས་ད་དེ་ལྷག་པ་དེ་ད་དཀོན་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ཁ་སང་མ་ཤི་བ་ལྷག་པ་ཡིན་སོང་ད་ད་དེ་རིང་གི་ཉིན་མོ་འདི་ནང་ལ་ངས་ག་འདྲ་འདྲ་ཞིག་བྱེད་དགོས་རེད་ཟེར་ནས་འདུག་སེ་བསམ་བློ་བཏང་དུས། ཨ་ནི་དང་པོ་དེ་ལ་ཨ་ནི་ཅིག་བསམ་པ་བཟང་པོ་ཅིག་འཁོར་དགོས། ད་དེ་རིང་གི་ཉིན་མོ་དེ་ལ་ངས་ཨ་ནི་ཅིག་ད་འགྲོ་བ་སེམས་ཅན་ཐམས་ཅད་ཟེར་ཡ་དེ་ང་ཚོ་བསམ་བློ་འཁོར་གྱི་འདུག་ན་ཡག་པོ་རེད། དེ་འཁོར་གྱི་མེད་པ་ཡིན་ན་ཡང་ང་རང་ཚོ་དང་ཁ་ཡོད་ལག་ཡོད་ཀྱི་འབྲེལ་བ་ཡོད་མཁན་གྱི་ཨ་ནི་མི་དེ་གི་དེ་ལ་ངས་ཅིག་གནོད་མི་སྐྱེལ་ཨ། དེ་གི་དེ་ལ་ཨ་ནི་ཕན་ཐོགས་པ་ཅིག་བྱེད་ཀྱི་ཡིན་ཨ། ཨ་ནི་ངས་ཅིག་ཨོ་མི་དེ་གི་དེ་དང་མཉམ་ཐོག་ལ་ཨ་ནི་ཅིག་སྐད་ཆ་བཤད་ཡ་དེ་ཡང་ཅིག་བཟང་པོ་གི་ཨ་ནི་ཅིག་སྐད་ཆ་གི་རིགས། སྤྱོད་པ་དེ་ཡང་བཟང་པོའི་སྤྱོད་པ་ཅིག་བསྟན་ནས་དོན་དག་ག་ཅིག་ངས་ཁོ་རང་ཚོ་ལ་ཅིག་ཕན་མ་ཐོགས་ནས་གནོད་སྐྱེལ་གྱི་མེད་ཨ་བསམ་པ་ཅིག་གི་བསམ་བློ་འདི་ང་ཚོ་སྦྱང་གི་སྦྱང་གི་སྦྱང་གི་ཨ་ནི་འདུག་བསྡད་པ་ཡིན་ན། དེ་ལ་ང་ཚོ་ད་སྒོམ་ཟེར་ན་དེ་རེད། བྱས་ཙང་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་60 70འི་རིང་ལ་ཨ་ནི་འདུག་གནང་བ་ཡིན་ཟེར་གསུངས་པ་ནང་བཞིན་གྱི་ཨ་ནི་ང་ཚོ་ཅིག་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡིན། སྟོང་ཉིད་སྒོམ་གྱི་ཡིན་ཟེར་ཡ་དེ་སྐར་མ་ཁ་ཤས་ཅིག་སྒོམ། ཉི་མ་གཅིག་གཉིས་ཤིག་སྒོམ་ནས་ཨ་ནི་དེང་སང་ཅིག་འཕྲུལ་ཆས་དེ་ཚོ་ནང་བཞིན་བྱས་ནས་ཅིག་ཀམ་པུ་ཊར་དེ་ཚོ་ནང་བཞིན་བྱས་ནས་བ་ཊན་གཅིག་མནན་ན་ད་འགྱུར་བ་འགྲོ་ཆོག་ཆོག་ད་རྩ་བ་ཉིད་ནས་ཡོད་མ་རེད། ཡོད་མ་རེད། དེ་ཡིན་ན་ཡང་ང་ཚོ་ཉི་མ་རེ་རེ་ལ་འདུག་སེ་བསམ་བློ་བཏང་གིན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 ་བསྡད་པ་ཡིན་ན། ཁོ་ག་རེ་བྱས་ན་ཁོ་རང་བཞིན་གྱི་བསམ་བློ་དེ་ལ་ཅིག་འགྱུར་བ་འགྲོ་ཡ། བྱས་ཙང་བསམ་བློ་དེ་ལ་འགྱུར་བ་འགྲོ་བ་ཡིན་ན་ཨ་ནི་ང་ཚོའི་ལུས་ངག་གི་སྤྱོད་པ་དེ་ལ་འགྱུར་བ་འགྲོ་ཡ་ཏན་ཏན་ཡོང་དགོས་རེད། དེ་འདྲ་ཡིན་སོང་ཙང་ཨ་ནི་གལ་ཆེ་ཤོས་དེ་ང་ཚོ་ཨ་ནི་ཞོགས་ཀས་ཡར་བཞེངས་པའི་ཉིན་མོ་ཨ་ནི་གནས་སྐབས་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ནང་བཞིན་ང་ཚོ་ཅིག་བསམ་པ་བཟང་པོའམ་བྱང་ཆུབ་ཀྱི་སེམས་ཀྱི་ཕྱོགས་ལ་ཨ་ནི་ཅིག་བསམ་བློ་བཏང་དང་། ད་ག་ནང་བཞིན་ཅིག་སྟོང་ཉིད་ཀྱི་ཅིག་ལྟ་བའི་ཕྱོགས་ལ་ཅིག་བསམ་བློ་བཏང་ཡ་དེ་ལ་ད་ཏོག་ཙམ་ཅིག་ཨ་ནི་ཅིག་སློབ་སྦྱོང་འདྲ་བོ་དང་དཔེ་ཆ་ལྟ་མཁན་དེ་འདྲ་ཅིག་ལ་མ་གཏོགས་གཞན་པ་ལ་ཁག་པོ་ཡོད་རེད་དེ། གང་ལྟར་ང་ཚོ་ཨ་ནི་ གཙོ་བོ་ག་རེ་བསམ་བློ་བཏང་དགོས་ཟེར་ལབ་ན། ངས་དུས་རྒྱུན་གྱི་བསམ་བློ་ཁྱེད་ཚོ་ལ་ང་རང་ཚོ་གི་མཐོང་བ་དེ། ང་རང་ཚོ་ལ་ཚོར་ཡ་དེ། ང་རང་ཚོ་ལ་ཅིག་གོ་བདེ་བ་དེ་དེ་ད་ག་རང་ཡིན་བསམ་པའི་གི་ང་ཚོ་ལ་ཨ་ནི་བསམ་བློ་ཤུགས་ཆེན་པོ་ཅིག་ཡོད་རེད། དེ་ལ་ནོར་འཁྲུལ་མེད་བསམ་པའི་གི་ང་ཚོ་བསམ་བློ་ཤུགས་ཆེན་པོ་ཅིག་ཡོད་རེད། བྱས་ཙང་འདི་གི་འདི་ནོར་འཁྲུལ་མེད་པ་རྩ་བ་ཉིད་ནས་མ་རེད། ང་ཚོ་མཐོང་བ་འདི་ནང་བཞིན་བདེན་པ་རེད་པས་ཟེར་ན་རྩ་བ་ཉིད་ནས་བདེན་པ་རེད་ཡོད་མ་རེད། ང་ཚོ་ལ་སྣང་བ་ནང་བཞིན་ཨ་ནི་འདི་གང་ག་བདེན་པ་རེད་དེ་ཡོད་རེད་ཟེར་ན་རེད་ཡོད་མ་རེད། དེ་ཡིན་ཙང་ད་ང་ཚོ་གི་མཐོང་བ་དང་ང་རང་ཚོའི་བསམ་བློ་འཁོར་བ་དང་ང་ཚོ་ལ་གོ་བདེ་བ་འདི་ཨ་ནི་ཅིག་100%་བདེན་པ་ཡིན་བསམ་ཡག་གི་བློ་འདི་ལ་ཏོག་ཙམ་ཅིག་ང་ཚོ་ཡིད་ཆེས་བྱེད་རྒྱུ་མང་དྲགས་པའི་རྐྱེན་གྱིས་ང་ཚོ་མགོ་ལོག་མང་པོ་བརྩི་གི་ཡོད་རེད། དེ་ནས་སོང་ཙང་ད་ཆོས་ཐམས་ཅད་བདེན་པ་མེད་པ་ཟེར་ཡག་གི་གཞན་དག་བསམ་བློ་འཁོར་གི་མི་འདུག་ན་ཡང་རེད་བ། ང་ཚོ་ཅིག་མཐོང་ཡ་དང་བསམ་བློ་བཏང་ཡ་དང་བསམ་བློ་འཁོར་བ་འདི་ནང་བཞིན་ཅིག་ད་ཨ་ནི་མི་འདུག་ག་ཡོད་ས་མ་རེད་ཨ། ད་མི་འདུག་ག་བསམ་པའི་གི་ཨ་ནི་བསམ་བློ་འདི་བཏང་བ་ཡིན་ན་ད་ང་ཚོ་ཅིག་ཆོས་ཐམས་ཅད་བདེན་པ་མེད་ཟེར་ཡ་གི་ཕྱོགས་ལ་འགྲོ་གི་ཡོད་རེད། དེ་ནས་སོང་ཙང་ཨ་ནི་དེ་འདྲས་ཀྱི་ཨ་ནི་ཅིག་བསམ་བློ་གཉིས་དེ་ཨ་ནི་ཡང་དང་ཡང་དུ་ཅིག་ང་ཚོ་གོམས་པ་ཡིན་པ་ཡིན་ན་མཚམས་མཚམས་ལ་གནས་ཚུལ་འདྲ་བ་དེ་འདྲས་ཅིག་བྱུང་བའི་ཁྱེད་མཚམས་དེ་ལ་ཨོ་དེ་བདེན་པ་ཨ་ཡིན་ན། ངས་དེ་འདྲས་ཅིག་གོ་ད་གོ་སོང་སྟེ་དེ་གནས་ཚུལ་དེ་བདེན་པ་ཨ་ཡིན་ན་བསམ་ཡག་གི་དོགས་པ་ཟ་ཡག་ཅིག་སླེབས་ཀྱི་ཡོད་རེད། དོགས་པ་ཟ་ཡག་དེ་སླེབས་ན་ཨ་ནི་གནས་ཚུལ་དེ་ཅིག་གོ་བ་དང་ལམ་སང་དེའི་ཕྱོགས་ལ་ཕར་རྒྱུག་ཆོག་ཆོག་མ་ཡིན་པ་དེ་བརྟག་དཔྱད་ཅིག་སླེབས་ཀྱི་རེད། བརྟག་དཔྱད་དེ་སླེབས་པ་ཡིན་ན་ཨ་ནི་ང་ཚོའི་མགོ་ལོག་ཞེ་དྲག་བཙལ་ཡག་དེ་ཉུང་བ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ད་ནས་སྐྱབས་མགོན་རིན་པོ་ཆེ་གིས་ད་དུས་རྒྱུན་ཡར་བཞེངས་ཡག་དག་འདི་གནང་གི་ཡོད་ཟེར་གསུང་ཡ་དེ་ང་ཚོ་ཡིན་པ་ཡིན་ན་ཡར་ལངས་ཡག་དག་གནང་བ་ཡིན་པ་ཡིན་ན་ང་ཚོ་འཇིག་རྟེན་གྱི་ཁ་དཔེ་ལ་ད་ཅིག་ཚེ་གཅིག་ནས་ཨ་ནི་དཔེ་བཟང་པོ་བྱུང་བ་ཡིན་ན་ཨ་ནི་ཅིག་གནམ་གང་བར་དུ་བཟང་པོ་ཡོང་གི་རེད་ཟེར་ཡ་ནང་བཞིན་གྱི་ཉི་མ་དེ་གི་ད་ཞོགས་ཀས་དེ་ལ་ཅིག་བསམ་བློ་ཡག་པོ་ཅིག་འཁོར་བ་ཡིན་ན་དེའི་ཉི་མ་གཅིག་པོ་དེ་ཨ་ནི་ང་ཚོ་ལ་ཅིག་བཟང་པོ་ཅིག་ཡོང་ཡ་གི་ཏན་ཏན་ཨ་ནི་ཕན་ཐོགས་ཡོད་རེད། འོ་དེ་བཞིན་སོང་ཙང་ད་ངས་ད་ལྟ་གཙོ་བོ་ཨ་ནི་མང་ལ་མ་ཞུ་ཡ་དེ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་རྣམ་ཐར་ང་ཚོས་ཨ་ནི་གཅིག་དང་གཉིས་བྱས་ནས་མི་ཞུ་བ་ད་གཅིག་རང་གཅིག་ཞུས་པ་རེད། གཅིག་རང་གཅིག་དེ་ག་རེ་ཞུས་པ་རེད་ཟེར་ལབ་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞོགས་ཀས་ཡར་བཞེངས་ཡ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དང་བྱམས་པ་དང་སྙིང་རྗེ་གི་སྐོར་ལ་ཨ་ནི་སྒོམ་རྒྱབ་ཀྱི་ཡོད་གསུང་གི་ཡོད་རེད། ཉམས་ལེན་གནང་གི་ཡོད་གསུང་གི་ཡོད་རེད། ད་དེ་གནང་གི་ཡོད་ཟེར་གསུངས་པ་དེ་ནང་བཞིན་ཅིག་ངས་འདི་བྱེད་ཀྱི་ཡོད་ད། ཨ་ནི་ཁྱེད་རང་ཚོ་ཨ་ནི་བྱེད་དགོས་ཀྱི་རེད་ཟེར་ཡ་དེ། ང་ཚོ་བོད་པའི་གི་མཁས་པ་ཚང་མས་ཀྱི་ཨ་ནི་གཏམ་རྒྱུད་ལ་ད་ག་རང་ཡོད་རེད། སྔོན་བྱོན་སྟོན་པའི་རྣམ་ཐར། རྗེས་འཇུག་གདུལ་བྱའི་ཉམས་ལེན། བྱས་ཙང་ཁོང་གི་མཛད་པ་རྣམ་ཐར་འདི་དེ་འདྲའི་གནང་གི་ཡོད་པ་འདི་ང་ཚོས་ཀྱི་ཤེས་དགོས་ཡ་ཅིག་དང་ཤེས་པའི་རྗེས་དེ་ལ་ང་རང་ཚོ་འདི་གི་རྗེས་འཇུག་ཡིན་སོང་ཙང་ང་རང་ཚོས་ཀྱང་དེ་ཉམས་ལེན་ལ་གནང་དགོས་ཡ་དེ་ང་ཚོ་རྗེས་འཇུག་གདུལ་བྱའི་ཉམས་ལེན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་སོང་ཙང་ཨ་ནི་ང་རང་ཚོ་གིས་དེ་ནང་བཞིན་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་ཞོགས་སྔ་པོ་ཡར་བཞེངས་ཡ་དང་ཨ་ནི་ཅིག་བསམ་བློ་འདྲ་མི་འདྲ་དང་ད་ཅིག་དེ་འདྲའི་དེ་རིང་ཅིག་ཉི་མའི་ནང་གི་ད་ཅིག་ང་ཚོ་ཅིག་རྙོག་དྲ་གི་སྐོར་དང་ད་ཅིག་ཨ་ནི་གྲ་མ་འགྲིག་པའི་སྐོར་དང་འདི་གི་དེ་བསམ་བློ་མ་བཏང་བ་བྱས་ནས་གང་ཅི་ད་ཨ་ནི་བསམ་བློ་དེ་ཨ་ནི་ཅིག་བཟང་པོ་ཅིག་དང་དེ་ག་ཚོད་ཡུན་རིང་རིང་འདུག་སེ་བཏང་ནས་ཨ་ནི་འདུག་སེ་བཞུགས་པ་ཡིན་པས་ན་ཏན་ཏན་ང་ཚོ་ཨ་ནི་ཕན་ཐོགས་ཡོང་གི་ཡོད་རེད། དེ་འདྲ་ཡིན་སོང་ཙང་ངས་མཛད་པ་རྣམ་ཐར་གྱི་ནང་གི་ད་མཛད་པ་ཆ་གཅིག་ང་ཚོ་གི་ཅིག་ལག་ལེན་ལ་འཁྱེར་ན་འཁྱེར་ཐུབ་ཡ་ཡོད་པ། གནང་ན་གནང་ཐུབ་ཡ་ཡོད་པ། གནང་བ་ཡིན་པས་ན་ཕན་ཐོགས་ཡོད་པ། གྲུབ་འབྲས་ཡོད་པ། འོ་ད་དེའི་སྐོར་དེ་ཡིན་སོང་ཙང་འདི་གི་ཆ་ནས་ད་སྣ་ཁ་གཅིག་འདུག་སེ་ཞུས་པ་ཡིན། ཨ་ནི་ཐུགས་རྗེ་གནང་།